གནམ་གཤིས་གྲང་མོ་དང་། ང་རང་ཚོ་འདི་བཙན་བྱོལ་ལུང་པ་ལ་བོད་རིགས་སུ་དང་སུ་ཡིན་ན་སོ་སོ་ལ་བོད་པ་ཡིན་པ་འགན་ཞིག་ཡོད་རེད། འགན་དེ་སོ་སོ་འཁུར་དགོས་ཀྱི་ཡོད། ཁ་འདོད་ཡོད་ན་འདྲ་ཁ་འདོད་མེད་ན་འདྲ་སོ་སོ་འགན་དེ་འཁུར་དགོས་ཀྱི་ཡོད་རེད། Why you support Tibet? Because Tibet is innocent. Innocent? Yes. Yeah. And then do you guys know all whatever is inside the library is a lie? The books on Tibet, they are all lie. You know, it's not the truth which are showing you inside the book. Yes. All right? You guys know, right? Yes. Free Tibet. Free Tibet. Yeah. ད་ད་རེས་དེ་ལ་ས་གནས་ནིའུ་ཡོག་ནང་ལ་ག་ས་ད་ཀུན་སི་ལ་དེ་ད་ང་ཚོ་བོད་མི་གནས་སྡོད་བྱེད་ས་ས་གནས་ཆེ་ཤོས་ཅིག་ཆགས་བསྡད་ཡོད་རེད། དེའི་ནང་ལ་ད་ལྟ་དེ་ལ་དཔེ་མཛོད་ཁང་ཅིག་ཡོད་རེད། དེའི་དཔེ་མཛོད་ཁང་ནང་ལ་ང་ཚོ་བོད་པའི་ཕྲུ་གུ་མང་པོ་ཅིག་དེ་ནང་དེབ་ཀློག་ག་འགྲོ་གི་ཡོད་རེད། དེ་ཙམ་མ་ཡིན་པར་ང་ཚོ་ཧི་མ་ལ་ཡའི་རི་རྒྱུད་ནས་མི་མང་པོ་ཞིག་ད་ཕྲུ་གུ་མང་པོ་དང་ཕ་མ་མང་པོ་ཞིག་དེ་ནས་ཡང་དེབ་ཀློག་ག་འགྲོ་གི་ཡོད་རེད། བྱས་ཙང་དེའི་ནང་ལ་ད་ལྟ་ཁོང་ཚོ་གི་རྒྱ་ནག་ནང་ལ་ད་རྒྱ་མི་ཁོང་ཚོ་ག་རེ་གནས་ཚུལ་ད་རྫུན་མ་མང་པོ་ཅིག་དེ་ནང་ལ་བོད་ནང་ལ་ཞེ་པོ་ཅིག་ད་སྐྱིད་པོ་ཡོད་པ་ཡོད་དམ་ད་ཡར་རྒྱས་བཏང་ཡོད་པ་ཡོད་དམ་ད་དེ་གའི་པར་མང་པོ་ཅིག་འདུག་ཟེར་ནས་ད་བཞག་ཡོད་རེད། དེ་གའི་ཨ་ནི་ཕྲུ་གུ་དེ་ཚོ་ད་ག་ལེ་ག་ལེ་ཅིག་གི་ཕྲུ་གུ་ཀླད་པ་ནང་ལ་དེ་ག་ས་ཀླད་པ་འཁྲུ་ཡག་གི་ད་དེ་འཆར་གཞི་བཟོ་འདྲ་ཞིག་མཐོང་གི་ཡོད་རེད། བྱས་ཙང་ང་ཚོ། ང་ཚོ་ནིའུ་ཡོག་ལ་མི་ཡོད་ཡ་ཁྲི་གཅིག་ཟེར་གི་རེད་བསམ་གི་འདུག་ར། དེ་ནི་དེ་ལས་ང་ཚོ་100ལས་ཉུང་བ་འགྲོ་ཞིག་མ་ཤི་ལས་མི་འདུག་རྒྱུ་མཚན་ག་འདྲའི་འགྲོ་ཞིག་ལ་ལྟ་ནས་ང་ཚོ་ལས་མ་ཤི། རེད། ད་ང་རང་བསམ་ཚུལ་རེ་བཤད་ན་ད་ཕལ་ཆེར་མ་སླེབས་པ་དེ་མ་སླེབས་པ་དེ་འདྲ་དེ་ཡིན་གྱི་བསམ་གི་མི་འདུག་ནི་འདི་ཁ་ཡོད་མ་རེད། ད་དེ་དུས་ཚོད་ད་ཁ་ལོག་རེད། ད་ཡང་ཁ་ཤས་ཅིག་ལས་ཀ་ཡོད་མཁན་དང་མང་པོ་རེད། ད་ལའང་དེ་ལ་དུས་ཚོད་ངེས་པ་ཡོད་མ་རེད་བ། ལའང་འདི་ག་ལ་ཚང་མ་ད་ལས་ཀ་ཚང་མ་གཞན་དབང་སྟབས་བསྟུན་རེད་བ་ལ། བྱས་ཙང་པ་ལ་ད་ཡིན་ནའི་ལའང་དེ་ད་ནས་དེ་ལ་ཕེབས་པ་དེ་དཔེ་ཡག་པོ་ཕེབས་ཤག་དེ་གཟིགས་དང་ནི། ཨ་ནི་ང་ཚོ་ད་ལྟ་ད་རིང་ང་ཚོ་དེ་ལའི་བྲེ་རི་དེ་ལ་ང་ཚོ་སྐད་འབོད་རྒྱག་དགོས་རྒྱུ་མཚན་གཙོ་བོ་དེ་ང་ཚོ་འདི་ནང་ལོགས་ལ་ད་བོད་པའི་སྒང་ལ་གནས་ཚུལ་ག་རེ་ཡིན་ན་རྫུན་མ་ཞིག་བསྟན་གྱི་འདུག་ལབ་དགོས་ར། ང་ཚོ་གི་ད་ལྟ་ང་འདི་ནང་ལོགས་ལ་འགྲོ་ཡི་ད་ལྟ་པར་ཕལ་ཆེར་བརྒྱད་བདུན་བཟོ་ཞིག་འདུག་འདི་མིན་པ་ད་དུང་ང་ཚོ་དེབ་དང་དེ་འདྲའི་ཐོག་ནས་ང་ཚོ་གི་འདི་ནང་ལ་རྫུན་མ་དེ་འདྲ་མང་པོ་ཡོད་རེད་པས། ག་འདྲས་འགྲོ་ཡོད་ན། ལའོ་ལའོ། ད་ད་ལྟ་ང་ཚོ་དེ་དཔེ་མཛོད་ཁང་ནང་ཡོད་པའི་པར་འདི་གའི་ཚང་མ་ཅིག་དུས་རྒྱུན་དུ་ང་རང་ཚོ་གི་བོད་ནང་ལ་ཆོས་དད་རང་མོས་མེད་པ་དང་། བོད་ནང་ལོགས་ལ་ཆོས་དང་རིག་གཞུང་རྩིས་མེད་རྡོག་རོལ་བཏང་གི་ཡོད་པ་དང་། ད་ག་ནང་བཞིན་བོད་ནང་ལོགས་ལ་བོད་པའི་ཕྲུ་གུ་ཚོ་ལ་བོད་ཡིག་སྦྱང་ཡག་གི་གོ་སྐབས་ཡག་པོ་མེད་པ་དང་། ད་ག་ནང་བཞིན་གྱི་ཅིག་ད་ང་ཚོའི་གི་དུས་རྒྱུན་དུ་ཅིག་བོད་ནང་ལ་གནས་སྟངས་དཀའ་ངལ་ཁག་པོ་ཡོད་པ་འདི་གའི་གི་ལྡོག་ཕྱོགས་ཀྱི་ཐོག་ནས་ང་རང་ཚོ་དེ་ས་གནས་བོད་པ་མང་པོ་ཡོད་སའི་གི་དཔེ་མཛོད་ཁང་། སྤྱི་པའི་གི་དཔེ་མཛོད་ཁང་ནང་ལོགས་ལ་འཆར་གཞི་ཆེན་པོ་ཞིག་བཏིང་བྱས་འདུག་ཞེས་འགྲེམས་སྟོན་བྱས་ཡོད་རེད། འགྲེམས་སྟོན་འདི་ཡང་ཅིག་ཁོང་ཚོའི་གི་ས་གནས་ད་ག་གཅིག་པོ་ལ་མིན་པར་ས་གནས་ཁག་བརྒྱད་ཞིག་ལ་ཧ་ལམ་ཕྱི་ཟླ་6པ་བར་དུ་ལོ་ཕྱེད་ཀ་ཞིག་ཁོང་ཚོས་གི་སྟོན་གི་འཆར་གཞི་བྲིས་བཞག་ཡོད་རེད། དེའི་མཉམ་དུ་ད་ལྟ་ཁྱེད་རང་གིས་དྲི་བ་བཏང་ནང་བཞིན་འདིའི་དཔེ་མཛོད་ཁང་ནང་དེབ་དེ་འདྲ་ག་འདྲ་ལ་ལ་འདིའི་སྒང་ལ་ང་ཚོ་གི་ཁ་སང་ནས་ཡང་ཅིག་ཉམས་ཞིབ་འདྲ་བོ་ཞིག་ད་ལྟ་མུ་མཐུད་འགྲོ་བསྡད་ཡོད། འདིའི་ནང་ལ་དེབ་ཡང་ང་དུས་རྒྱུན་དུ་ང་རང་ཚོས་ཅིག་བོད་པའི་གི་དེབ་འདི་གའི་དེ་མཐོང་སོང་ན་ཅིག་མ་དགའ་དགོས་ཡས་དང་དེ་འདྲའི་གི་དེབ་དེ་འདྲ་ཁ་ཤས་རིགས་ཁ་ཤས་ད་ལྟ་འདུག་ཡིན་ནའི་འདི་གའི་མིང་ཆ་ཚང་ཞུ་གི་མེད་དེ། འདི་ནང་དེབ་འདུག་ཞེས་ཅིག་ང་ཚོ་འདུག་སེ་གོ་སོང་ལགས། ལོ། ཨ་ནི་ང་ཚོ་ད་ལྟ་འདི་ད་ལྟ་ང་ཚོ་ཀུན་སི་གི་ལའི་བྲེ་རི་མིན་པ་ཨ་ནི་ཡང་ནིའུ་ཡོག་དང་ཨ་རི་ནང་ལ་ལའི་བྲེ་རི་གཞན་པ་འདི་འདྲ་མང་པོ་ནང་ལ་ཡང་འདི་འདྲའི་འགྲེམས་སྟོན་བྱེད་ཡོད་རེད་བསམ་གྱི་འདུག་ག་འདྲ་ཡིན་ན། ལའོ་ལའོ། ད་ལྟ་འདི་ཁོང་ཚོའི་གི་ཁ་སང་ང་ཚོ་ཁོང་ཚོ་འབྲེལ་ཡོད་ཀྱི་ལས་བྱེད་ཚོ་ཐུག་དུས་ག་ནི་འདིའི་པར་ཊི་ནར་ཤིབ་ལ་ཁོང་ཚོ་གི་མཉམ་རུབ་ཀྱི་ཐོག་ནས་ཕྱག་ལེན་ལས་ཀ་བྱེད་ས་འདི་རྒྱ་ནག་གཞུང་ཚབ་རང་རེད། རྒྱ་ནག་གཞུང་ཚབ་ངོས་ནས་ཨ་ནི་ནིའུ་ཡོག་ཀུན་སི་ཨིན་རང་གི་དཔེ་མཛོད་ཁག་བརྒྱད་ལ་དེ་འདྲའི་གི་འགྲེམས་སྤེལ་བྱེད་ཀྱི་འཆར་གཞི་ཡོད། སོང་ཙང་འདི་ཡང་སྤྱི་ཟླ་6པ་བར་དུ་འདུག་འགྲེམས་སྤེལ་བྱེད་ཀྱི་འཆར་གཞི་ཡོད། དེ་འདྲ་གསུངས་སོང་ལགས། འདི་ད་འདི་འགྲེམས་སྟོན་བྱེད་མཁན་འདི་རྒྱ་མི་གཞུང་རང་གིས་བྱེད་ཀྱི་ཡོད་རེད་པས། ག་འདྲས་ཟེར་ན། ལགས་འོང་། ད་འདི་འགྲེམས་སྟོན་བྱེད་མཁན་འདི་རྒྱ་མི་གཞུང་དང་ཀུན་སི་ལའི་བྷ་རི་གཉིས་མཉམ་རུབ་ཀྱི་ཐོག་ནས་བྱེད་ཀྱི་ཡོད་རེད། པར་ཊི་ནར་ཤིབ་བྱས་ནས། ཡིན་ནའི་གཙོ་བོ་འདི་རྒྱབ་སྐྱོར་དང་ད་ལྟ་འདི་གའི་པར་སྟོན་མཁན་ཚང་མ་ཨ་ནི་རྒྱ་མི་གཞུང་ཚབ་རང་རེད་ཅེས་ཞུ་ཡོད་ལགས། འདི་བ་ལ། ད་ལྟ་བོད་ནང་ལ་དངོས་གནས་རི་ལི་ལྕགས་ཟམ་ཡོད་མ་རེད་ན་ནི་ཡོད་རེད། ཡིན་ན་འདི་ང་ཚོ་ཆེད་དུ་ད་དེ་འདྲས་གལ་མ་རེད་པ། ད་ལྟ་བོད་ནང་ལ་སོ་སོ་ལུང་པའི་ནང་ལ་སོ་སོ་མི་རིགས་དེ་གྲངས་ཉུང་མི་རིགས་ཅིག་ཆགས་བསྡད་ཀྱི་ཡོད་རེད་པ། བྱས་ཙང་དེ་བྱས་ནས་ཨ་ནི་ཁོང་ཚོ་ད་ལྟ་རྩེ་པོ་ཏ་ལ་གི་མདུན་ཐང་དེ་ལ་མི་རིགས་འདྲ་མི་འདྲ་གི་ཨ་ནི་ག་ས་ད་ཅིག་གི་ཆས་གོས་འདྲ་མི་འདྲ་གོན་ནས་འདུག་སེ་རྒྱག་བསྡད་ཀྱི་དེ་གས་དེ་དངོས་ཡོད་རེད་པ་ལབ་ནི་མ་རེད། ད་དེ་རིང་ཡོང་དགོས་རྒྱུ་མཚན་དེ་གང་ལ་ཟེར་ན། དཔེ་མཛོད་ཁང་དེའི་ནང་ལ་ཡ་རྒྱ་མི་གཞུང་གིས་ད་འཁྱོག་བོད་ཀྱི་གནས་སྟངས་ཀྱི་སྐོར་ལ་ཡ་འཁྱོག་བཤད་ཞིག་བསྐྱོན་ནས་པར་ཁ་ཤས་ཤིག་འགྲེམས་སྤེལ་གནང་བཞག་པ་འདི་ཏན་ཏན་བདེན་པ་རྩ་བ་ཉིད་ནས་མ་རེད། ཡར་རྒྱས་བཏང་ས་ལ་རྒྱ་མིས་བཏང་ཡོད་རེད། འདི་ང་ཚོ་ངོས་ལེན་རེད། ད་དཔེར་ན་ཆ་བཞག་ན་རི་ལི་འདི་ལྕགས་ལམ་འདི་བཟོས་ཡོད་རེད། ཁེ་ཕན་འདི་སུ་ལ་བྱུང་ཡོད་རེད་ཟེར་ན། རྒྱ་མི་རིགས་ལ་མ་གཞི་བོད་མི་རིགས་ལ་རྩ་བ་ཉིད་ནས་བྱུང་ཡོད་མ་རེད། མང་པོ་ཅིག་ཡ་གི་པར་བཀྲམ་འདུག་བ་ལ། དེ་འདྲ་ཚང་མས་གཟིགས་ཀྱི་ཡོད་རེད་ལ། ཨ་ནི་ད་དེ་འདྲའི་དངོས་ཡོད་ཀྱི་དེ་འདྲ་མེད་པ་སོང་ཙང་། ཨ་ནི་ད་རིང་དེ་ལ་ས་གནས་གཞོན་ནུ་ལྷན་ཚོགས་དང་ཨ་ནི་བོད་རང་བཙན་སློབ་ཕྲུག་ཚོགས་པ་ཡིས་དེ་འདྲ་སེ་གོ་སྒྲིག་ཅིག་གནང་འདུག་ད་རིང་ཨ་ནི་འདི་ལ་ང་ཚོ་ས་གནས་བོད་ཀྱི་བུད་མེད་ལྷན་ཚོགས་ནིའུ་ཡོག་དང་ནིའུ་ཇར་སི་གི་བུད་མེད་ལྷན་ཚོགས་ཀྱིས་ད་ང་ཚོའི་དེ་ལ་ད་མཉམ་ཞུགས་ཅིག་བྱས་ཡོད་ལ། ཨ་ནི་ད་དེ་ད་ལན་བོད་མི་རིགས་དང་རྩ་དོན་གཅིག་ལ་ཐུག་དུས་སྒང་ལ། ཨ་ནི་ང་རང་ཚོ་དེ་མཉམ་ཞུགས་བྱས་ཏེ་གལ་ཆེན་པོ་ཅིག་མཐོང་བྱས། ང་རང་ཚོ་རྒྱུན་ལས་དང་ཨ་ནི་ཚོགས་མི་མང་པོ་ཅིག་ད་རིང་དེ་ལ་མཉམ་ཞུགས་ཞུས་ཡོད་ལ། ད་དེའི་ཐོག་ལ་ཁོང་ཚོ་ཆོས་དད་རང་མོས་ཡོད་གསུང་གི་འདུག་ཆོས་དད་རང་མོས་ཡོད་དེ་ཚོ་དགོན་པ་དེ་ཚོ་སྒོ་ཕྱེ་ཡོད་རེད། ཏན་ཏན་རེད། ཡིན་ནའི་ང་ཚོ་ཆོས་ཀྱི་དབུ་ཁྲིད་དེ་རྒྱལ་བ་བསྟན་འཛིན་རྒྱ་མཚོ། རྒྱལ་བ་བསྟན་འཛིན་རྒྱ་མཚོ་གི་སྐུ་པར་སྦྱར་ཡ་ཡོད་རེད་ཟེར་ན་རྩ་བ་ཉིད་ནས་སྦྱར་ཡ་ཡོད་མ་རེད། འདི་ཆོས་དད་རང་མོས་རེད་པས་ཟེར་མཁན་གཅིག་ལབ་ཡ་ཡིན་པ། གཉིས་ནས་ཁོང་ཚོས་ལབ་ཀྱི་ཡོད་རེད། ཁོང་ཚོ་ལ་ནི་ཡོད་ནས་སློབ་གྲྭ་ནི་འདི་90%ལངས་ནས་ཡར་ལོངས་ནས་གཞོན་སྐྱེས་ཚོ་སློབ་གྲྭ་ནས་ཐོན་ནས་སློབ་སྦྱོང་དེ་སྤེལ་ནས་སྤྲད་ནས་རྒྱ་མི་གཞུང་གིས་ཡར་རྒྱས་བཏང་ཡོད་རེད། འདི་ཏན་ཏན་རེད་པས། གལ་སྲིད་འདི་ཡིན་ན་བཀྲ་ཤིས་དབང་ཕྱུག་ཁ་ཆེ་ཁོང་ཚོ་གསུང་གི་ཡོད་རེད། སློབ་གྲྭ་ནང་ལ་ཡང་བོད་ཡིག་བསླབ་ཀྱི་ཡོད། བོད་ཡིག་འདི་ག་ཙམ་བསླབ་ནས་མི་འདྲ་ཡོད་དཔེ་དེ་ཡར་རྒྱས་བཏང་གི་ཡོད་ལབ་ན། བཀྲ་ཤིས་དབང་ཕྱུག་ཁ་ཆེ་ནས་བཙོན་ཁང་ནང་ལ་ཡ་ཨ་ནི་བཅུག་པ་རེད། བོད་ལ་རང་དབང་དགོས་ཡོད་ཟེར་ཡ་སྐད་འབོད་རྒྱག་ག་ལ་ཕེབས། ང་ཚོ་གྲངས་ཉུང་མི་རིགས་འདི་ད་ཁོ་རང་དཔེ་ནི་ང་ཚོ་ལ་བོད་ཡིག་འདི་སོ་སོ་བོད་ཡིག་དེ་བདག་གཅེས་དགོས་ཡོད་གསུངས་ནས་ས་ནས་ཞིག་ང་བཙོན་ཁང་ནང་བཅུག་བསྡད་ཡོད་རེད། ད་ལྟ་བཙོན་ཁང་ནང་ལ་མྱངས་བཞིན་པ་རེད། ད་ངོ་རྒོལ་ལབ་ན་མི་འདུག་དེ་འདྲ་བྱས་ནས་ད་ཉི་མ་ཕལ་ཆེར་ཉི་མ་དེ་རིང་ཉི་མ་གསུམ་པ་བཞི་པ་འགྲོ་བཞིན་འགྲོ་གི་རེད། དེ་ང་ཚོ་བྱེད་དགོས་རྒྱུ་མཚན་ད་མི་ཚང་མ་ཧ་གོ་གི་རེད། ང་ཚོ་ཚང་མ་ད་འདི་མི་མང་གིས་ཅིག་བེད་སྤྱོད་བྱེད་བསྡད་ཡ་གི་པབ་ལིག་ལའི་བྷ་རི་དེ་ལ་ཆབ་སྲིད་ཀྱི་དེ་འདྲའི་ད་རྒྱ་མི་གི་གནོན་ཤུགས་འོག་ལ་ནི་ཅིག་དྲིལ་བསྒྲགས་འདྲ་མི་འདྲ་དེ་འདྲ་བྱས་ནས་དྲིལ་བསྒྲགས་དེ་བདེན་པ་མིན་པ་རྫུན་མ་དེ་འདྲ་གི་དྲིལ་བསྒྲགས་མང་པོ་ཞིག་བྱེད་ཀྱི་ཡོད་རེད། ད་དེ་འདྲ་གི་ཅིག་ད་ལྟ་བར་དུ་ཕལ་ཆེར་ཐེངས་མ་དང་པོ་ཡིན་གྱི་རེད་བསམ་གྱི་འདུག་ཨ་རི་ནང་ལོགས་ལ་ད་ཨ་མེ་རི་ཀ་ནང་ལོགས་ལ་དེ་འདྲའི་ཅིག་མི་མང་གི་དཔེ་མཛོད་ཁང་ནང་ལོགས་ལ་ཅིག་རྒྱ་མི་གི་དེ་འདྲའི་ཆབ་སྲིད་ཀྱི་དགོས་མཁོ་ཡོད་རྒྱུ་དེ་འདྲའི་དྲིལ་བསྒྲགས་བྱས་པ་ཕལ་ཆེར་ཐེངས་མ་དང་པོ་འདྲ་བོ་ཡིན་གྱི་རེད་བསམ་གྱི་འདུག་ད་དེ་འདྲའི་མི་མང་གི་དཔེ་མཛོད་དང་དེ་འདྲ་ལ་དྲིལ་བསྒྲགས་ནོར་བ་བྱས་ནས་ཅིག་བོད་ནང་ལ་ཡག་པོ་ཡོད་རེད། རང་དབང་མེད་ན་རང་དབང་ཡོད་རེད། ཅིག་སློབ་སྦྱོང་ཡག་པོ་སྤྲད་ཀྱི་མེད་ན་སྤྲད་ཀྱི་ཡོད་རེད་ལབ་ཡ་འདྲ་བོ་དང་དེ་འདྲའི་གི། ང་ཚོ་གི་འཛམ་བུ་གླིང་གི་མི་གི་ཀླད་པ་འགྱུར་བ་བཏང་ཡ་གི་ཐབས་ཤེས་བྱེད་དགོས་ར། 100%་ནས་100་དེ་ད་ལྟ་ཉི་འབུམ་ལགས་ལབ་ནང་བཞིན་རེད། ང་ཚོ་དེ་ཆུང་ཆུང་རེད་རྩ་བ་ཉིད་ནས་བསམ་ཡ་ཡོད་མ་རེད། ག་ལ་ང་ཚོ་བོད་ནང་ལོགས་ལ་ག་ཚོད་མྱངས་དགོས་རེད། མི་དེ་ཚོ་མེ་མདའ་འོག་ལ་ད་སྐུ་ལུས་རང་ལུས་མེར་སྲེག་ག་ཚོད་བཏང་ཡོད་རེད། སོ་སོ་ཁོང་ཚོ་ལ་དེ་འདྲའི་ལབ་ཡ་མེད་པ་ཅིག་རང་དབང་མེད་པ་དང་དེ་འདྲའི་ཅིག་ལ་ང་ཚོ་འཛམ་བུ་གླིང་མི་མང་ལ་དྲིལ་བསྒྲགས་བྱས་ནས་རང་དབང་ཡོད་རེད། སྐྱིད་པོ་ཡོད་རེད། རྒྱ་མིའི་འོག་ལ་ཡག་པོ་ཡོད་རེད་ལབ་ནས། དེ་ང་ཚོ་ཁ་བསྡད་འདུག་ན་ང་རང་ཚོ་ལས་ཁ་བཙུམ་བསྡད་འདུག་ན་ང་ཚོ་ལས་རྒྱུ་འབྲས་འགྲོ་གི་མ་རེད། ང་རང་ཚོ་ཨིན་ཇི་ཐོག་ནས་བཤད་པ་ན་moral responsibility རེད། ང་ཚོ་གི་འཇོན་ན་རེད་མ་འཇོན་རེད། སོ་སོ་གི་ནུས་པ་ཡོད་པ་དེ་བྱེད་དགོས་ཡ་དེ་གལ་ཆེན་པོ་རེད་བསམ་གི་རེད། ད་ཁོང་ཚོ་གི་སྟོན་ཡ་གི་ལས་འགན་དེ་ག་རེ་ལབ་ན། ད་འཛམ་གླིང་ལ་སྟོན་དགོས་ར། བོད་ལ་ང་ཚོ་ཡག་པོ་བྱེད་ཀྱི་ཡོད་ལབ་ནས་རོ། འདི་མ་རེད། འདི་ཆེད་དུ་ང་ཚོ་ད་དེ་རིང་འདིར་སླེབས་ཡོད་ར། ད་དེ་རིང་ཉི་མ་བཞི་པ་རོ་ར། ཉི་མ་བཞི་པ་ནས་ང་ཚོ་དེ་ངོ་རྒོལ་བྱེད་བཞིན། ད་དེ་རིང་གཟའ་སྤེན་པ་སྤྱི་བཏང་གི་བཤད་བཤད་ན་ང་ཚོ་ནིའུ་ཡོག་ཁུན་སི་ནང་ལ་མི་10000་ལྷག་ཙམ་ཡོད་ལབ་ཀྱི་ཡོད་རེད། དེ་ཡིན་ནའི་ད་དེ་རིང་100་ལྷག་ཙམ་སླེབས་ཤག་ཡིན་ནའི་ད་གང་མང་མང་ཡོང་ན་ཡག་པོ་འདུག་ང་ལབ་ཡ་དེ་རོ། ང་ཚོ་ནི་མུ་མཐུད་ནས་ངོ་རྒོལ་བྱེད་དགོས་རེད། གང་ཡིན་ཟེར་ན་བོད་ནང་ལོགས་ལ་མི་བསྡད་མཁན་དེ་ཚོ་དཀའ་ངལ་དང་དེ་ཚོ་བཤད་དགོས་བསམ་ན་བཤད་ས་མེད་རོ། རླུང་ལངས་ན་རླུང་སྟོན་ས་མེད། ཨ་ནི་ཁོང་ཚོ་གི་རྒྱ་མི་གི་མེ་མདའ་དང་ག་རེ་ལབ་དགོས་རེད། ད་དེ་འདྲ་གི་འོག་ལ་ད་བསྡད་དགོས་རེད་རོ། སྲོག་དང་ཉེན་ཁ་བྱས་ནས་ཅིག་བཤད་ན་ཁོ་ལ་ད་བཙོན་བཏང་ག་ཚོད་ར་ཉེས་པ་བཏང་བྱས་ནས་འདི་བྱེད་དགོས་ར། ནང་མི་གང་ཟག་ད་བཙོན་ཁང་ལ་ཡར་བདའ། དེའི་ཆེད་དུ་ང་ཚོ་དེ་རང་དབང་ལ་ལུང་པ་བསྡད་དུས་ཙམ་པ་ལ་ད་ཁོང་ཚོ་འཛམ་གླིང་གི་ད་ཤུགས་ཆེ་ཤོས་ཅིག་ཨ་རི་ནང་ལོགས་བསྡད་དུས་ཙམ་པ་ལ་ར། ག་རེ་སོ་སོ་བཤད་འདོད་དང་ག་རེ་ཡིན་ནའི་བཤད་ཆོག་གོ་ར། ད་དེ་རིང་འདི་ས་གནས་གཞོན་ནུ་རེད། ཚོགས་པ་ཁ་ཤས་ཤིག་གིས་གོ་སྒྲིག་བྱས་ནས་ད་འདི་ང་རང་ཚོ་དཔེ་མཛོད་ཆེན་པོ་འདི་རེད་ནང་ལོགས་ལ་ཡ་ད་ཅིག་རྒྱ་མི་གི་ཆུང་ཤས་ཀྱི་ད་རྫུ་སྟངས་འདི་རེད་ཆེན་པོ་ཞིག་བཤད་ནས། སྤྱིར་བཏང་ནིའུ་ཡོག་ཁུལ་སུ་ཡོད་ར་དཔེ་མཛོད་60་ལྷག་ཞིག་ཡོད་ས་རེད། དེའི་ནང་ལས་དཔེ་མཛོད་བརྒྱད་ཙམ་ད་གང་ཚོད་འདི་རེད་རྫུ་སྟངས་འདི་སྤེལ་ཡག་གི་འདི་རེད་ཆུང་ཤས་ཀྱི་ལས་ཀ་དེ་བྱེད་ཀྱི་ཡོད་ས། དེ་བྱས་ནས་ང་རང་ཚོ་འདི་བཙན་བྱོལ་ལུང་པ་ལ་བོད་རིགས་སུ་དང་སུ་ཡིན་ན་སོ་སོ་ལ་བོད་པ་ཡིན་པ་འགན་ཞིག་ཡོད་རེད། འགན་དེ་སོ་སོ་འཁུར་དགོས་ཀྱི་ཡོད། ཁ་འདོན་ཡོད་ན་འདྲ་ཁ་འདོན་མེད་ན་འདྲ་སོ་སོ་འགན་དེ་འཁུར་དགོས་ཀྱི་ཡོད་རེད། དེ་བྱས་ནས་ང་རང་ཚོ་འདི་རེད་རྫུ་སྟངས་བོད་པ་འདི་རེད་བྱས་ཡོད་རེད། ང་རང་ཚོ་ཚང་མ་གི་འདི་སྙན་ཞུ་བྱས་ནས་སྲིད་ཀྱི་ཚོགས་པ་སྒྲིག་འཛུགས་གོ་སྒྲིག་བྱས་ནས་ང་རང་ཚོ་རྒྱབ་སྐྱོར་བྱས་ནས་རྫུ་སྟངས་འདི་རེད་བྱས། བོད་ནང་ལོགས་འདྲ་བོ་ན་ཆ་བཞག་ན་ད་ཅི་བོད་དེ་རྒྱ་སྡེ་ལ་བརྗེ་ཡ། བོད་སྐད་དང་རིག་གཞུང་ཚང་མ་རྩ་མེད་བཏང་ཡག་གི་འདི་རེད། ད་བོད་ནང་གནས་སྟངས་འདི་རེད་དཀའ་ངལ་བྱུང་ཡོད། ད་ང་རང་ཚོ་རང་ལུང་པ་འདི་རེད་ཅིག་བསྡད་དེ་རང་ལུང་པ་བསྡད་ད་སོ་སོ་ལས་ཀ་བྱེད་དགོས་རེད། དཔེ་ཆ་བསགས་དགོས་དེ་ཡིན་ན་བོད་པ་ཡིན་པ་འགན་ཞིག་ཏུ་དུས་ཚོད་ཅིག་ཏུ་ཏོག་ཙམ་གཏོང་དགོས་རེད་བསམ་གྱི་འདུག་ཨ་ལས་བོད་ལ་དཔེ་སྐྱིད་པོ་ཞིག་བསྡད་འདུག་ཨ། དཀོན་མཆོག་གསུམ་སློབ་སྦྱོང་སྤྲད་ཤག་ཚང་མ་སྤྲད་ཤག་ཆོས་རང་དབང་ཚང་མ་སྤྲད་ཤག་ལབ་ནས་འདི་མི་གིས་འདི་བསམ་གྱི་རེད་བ། འདི་མ་རེད་བ། འདི་མ་རེད་ལབ་ནས་ང་རང་ཚོ་དེ་ད་ནིའུ་ཡོག་ལ་བཞུགས་བཞག་བསྡད་མཁན་བོད་པ་གང་མང་མང་ཅིག་མར་སླེབས་ནས་ངོ་རྒོལ་བྱེད་དགོས་རེད། ངའི་བསམ་པ། ད་ད་རིང་དེ་ལ་ང་ཚོ་འདྲ་གཞོན་ནུ་གི་འགོ་ཁྲིད་ནས་ལས་འགུལ་སྤེལ་བ་དེ་གི་དཔེ་མི་སྲིད་ཡག་པོ་བྱུང་སོང་། གང་ཡིན་ལབ་ན་ད་དེ་ལ་པར་རྒྱག་མཁན་རེད། Fox5་རེད། ད་ནང་བཞིན་གྱི་China Uncensored་ལབ་ཡ་ད་དེ་འདྲ་ཨ་ནི་སོ་སོ་རང་དབང་ཅན་གྱི་སྡེ་ཚན་དེ་འདྲ་པར་རྒྱག་མཁན་དཔེ་མང་པོ་སླེབས་འདུག་བ། རོ། ཉི་མ་རྟག་པར་ད་འདི་ཁོང་ཚོ་གི་ཡ་འདི་མ་པ་བོ་དུ་མ་ར། འདི་ང་རང་ཚོ་གི་འདི་ལས་འགན་རེད་རོ། འདི་མ་ཆགས་པ་དུ་ང་ནི་ལེན་ཡིན། གཞན་པ་ལེན་ནས་མ་ལེན་ན་ང་ནི་ཉི་མ་རྟག་པར་ལེན་ཡིན་རོ། བོད་པ་མི་ཡིན་ཙམ་གྱི་མེད། ང་བོད་པ་གཙང་མ་གཙང་སེལ་ཅིག་ཡིན། འདི་ང་ལས་འགན་ཡིན། ཨ་ནི་བོད་ཀྱི་མི་མང་རླུང་དང་ཁོང་ཚོའི་གི་སྐད་དང་འདི་ཚང་མ་ང་དེ་ལ་ང་རང་རྒྱག་ཡ་ཡིན། འགྲོ་ཁྲིད་ག་རེ་ཟེར། ད་བོད་མི་རིགས་དེ་རྩ་མེད་གཏོང་ཡག་གི་རྒྱ་མི་གི་གནས་སྟངས་འདི་རིགས་ཤིག་བྱེད་ཀྱི་ཡོད་རེད། དེ་བྱས་ན་ང་རང་ཚོ་བཙན་བྱོལ་ལུང་པར་ཏན་ཏན་འགན་འཁུར་ཡག་གི་གནས་སྟངས་ཆགས་འདུག་ཟེར་ནས། དེ་བྱས་ན་ནིའུ་ཡོག་དང་ནིའུ་ཇར་སི་མི་མང་ཁྲི་གཅིག་ལྷག་ཞིག་ཡོད་རེད། དེ་བྱས་ན་གང་མང་ཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ནས་དྲ་ལམ་འདི་བརྒྱུད་ནས་སོ་སོ་ནས་བོད་པ་ཞིག་ཡིན་ན་འགན་འཁུར་ཅིག་རྒྱབ་སྐྱོར་བྱེད་རོགས་གྱིས་ཟེར་ནས་འབོད་སྐུལ་བྱེད་ཡ་ཡིན། ད་རིང་ང་ཚོ་དེ་ཀུན་སི་གི་ལའི་བྲེ་རི་མདུན་ལ་ཡོད་ར། ང་ཚོ་དེ་སླེབས་པ་རྒྱུ་མཚན་གཙོ་བོ་དེ་ག་རེ་ལབ་ན། འདི་ལའི་བྲེ་རི་ནང་ལོགས་ལ་བོད་པའི་སྒང་ལ་པར་མང་པོ་ཞིག་བཏོན་ཤག་པར་དེ་ཚོ་རྫུན་མ་བཏོན་ཤག་ག་ལབ་ན་ང་ཚོ་བོད་པ་ནང་ལ་སྐྱིད་པོ་ཡོད་བ། བོད་ལ་བོད་ཡིག་བསླབ་ཀྱི་ཡོད་བ། ཨ་ནི་ཕ་གི་ལ་ཆོས་ཀྱི་རང་དབང་ཡོད་བ། དེ་འདྲས་ཅིག་བསྟན་ཤག་འདི་ཡིན་དུས་ང་ཚོ་དེ་ལ་དེ་རིང་ང་ཚོ་གཞོན་ནུ་དང་བུད་མེད་དང་ཨ་ནི་ང་ཚོ་བོད་རིགས་སྤྱི་མཐུན་ཚོགས་པའི་ཚོགས་གཙོ་དང་ཚང་མ་སླེབས་ཤག་ར་བ། བོད་པ་ཡིན་ནའི་བོད་པ་ང་ཚོ་མི་ཉུང་ཉུང་དཔེ་སླེབས་ཤག་ མི་ཕལ་ཆེར་100་ཙམ་མ་ཞིག་མི་འདུག་ར། 100་ལྷག་ཙམ་དེ་འདྲ་ཞིག་མ་ཞིག་མི་འདུག་ངེད་ཀྱི་བསམ་ཚུལ་ག་རེ་ལབ་ན་འདི་ཁ་སང་ང་རང་ཡི་མགོ་ཚོས་མ་སོང་། སྐད་འབོད་འདི་ཁ་སང་གཅིག་པོ་ཡིན་གྱི་རེད་རྫོགས་རེད་བསམ་སོང་། ཡིན་ནའི་འདི་ཨེ་འདྲ་མ་རེད་ཤག་སྐད་འབོད་འདི་ཉི་མ་རྟག་པར་བྱེད་ཡ་རེད་ཤག་ང་ཚོ་འདི་པར་འདི་ཚོ་མེད་པ་བཟོས་བཟོས་བར་དུ་པར་འདི་ཚོ་མཚམས་བཞག་ཤག་ཁོང་ཚོ་གི་འདི་དངོས་ཡོད་ཀྱི་གནས་ཚུལ་བོད་པའི་སྒང་ལ་བསྟན་གྱི་ཡོད་ན་མེད་ན། ཡིན་ནའི་རྫུན་མ་འདི་མ་སྟོན་ཡ་མཚམས་བཞག་ཤག་བར་དུ་ང་ཚོ་མི་ཚང་མ་གིས་ད་ཉི་མ་རྟག་པར་སྐད་རྒྱག་ཡ་རེད་ཤག་དེ་ཡིན་དུས་ང་ཚོ་གི་ནིའུ་ཡོག་ནང་ལ་བསྡད་མཁན་མི་མང་ཚོ་ལ་ད་ག་ལབ་དགོས་རེད། རི་ཀུ་ཨེ་སི་ཊི་ག་རེ་ཡོད་ལབ་ན་ང་ཚོ་སུ་དུས་ཚོད་ཡོད་ན་ར་ཉི་མ་རྟག་པར་ཤག་ཨ་ནི་ང་ཚོ་དེ་ལ་ཡོང་རོགས་གྱིས། ཀུན་སི་གི་ཨེལ་མ་སི་གི་ལའི་བྷི་རེ་རི་མདུན་ལ་ང་ཚོ་མི་ག་ཚོད་མང་ང་ཡོད་ན་ཤུགས་ཆེ་རུ་ཆགས་ཀྱི་རེད། ཨ་ནི་ང་ཚོ་ཕྱིའི་རྒྱལ་ཁབ་དེ་པུ་ལིས་ཡིན་ན་རེད། ཁོང་ཚོ་གཞུང་ཡིན་ན་རེད། ཨ་རིའི་གཞུང་ཡིན་ན་རེད། ང་ཚོ་མི་མང་པོ་ཅིག་འཛོམས་འདུག་ཨ་ནི་ཁོང་ཚོ་ཡིན་ན་དཀའ་ལས་ཁག་རུ་འགྲོ་གི་རེད། ཨ་ནི་ཁོང་ཚོ་ཡིན་ན་བསམ་བློ་མ་བཏང་རང་བཏང་ཆགས་ཀྱི་བསམ་གྱི་འདུག་ཨ་ནི་འདི་ཡིན་དུས་ང་ཚོ་མི་གང་མང་མང་ཅིག་འཛོམས་རོགས་གྱིས། ཨ་ནི་ཉི་མ་རྟག་པར་སཔོར་ཊི་བྱེད་རོགས་གྱིས་ལབ་ཡ་ཡིན་ཚང་མ་ལ། ང་ཚོ་བོད་པ་ཚང་མ་ཨ་ནི་གཅིག་གཅིག་ལ་སཔོར་ཊི་བྱེད། གཅིག་གཅིག་ལ་ཡུ་ནི་ཊི་བྱེད། ང་ཚོ་ཡག་པོ་བྱེད་ན་ང་ཚོ་ལས་ཀ་ག་རེ་བྱེད་འོ་བསམ་ན་དོན་དག་འགྲུབ་ཀྱི་རེད་བསམ་གྱི་འདུག་ར། ཨ་ནི་ང་ཚོ་ང་རང་ཚོ་སོ་སོ་དོན་དག་དག་གལ་ཆེན་པོ་རེད། ཚང་མ་གལ་ཆེན་པོ་ཡོད་རེད། སོ་སོ་མི་ཚེ་གལ་ཆེན་པོ་རེད་དེ། ཡིན་ནའི་ང་ཚོ་ལ་དངོས་གནས་སོ་སོ་ལུང་པ་མེད་ཙང་སོ་སོ་བོད་པ་ཅིག་ཡིན་པ་ཙང་ང་ཚོ་ལ་ལས་འགན་ཅིག་འཁྱེར་དགོས་རེད་བསམ་གྱི་འདུག་ལས་འགན་འདི་ག་རེ་ལབ་ན་ད་ད་རིང་འདྲ་བོ་ཡིན་ན་རེད། ང་ཚོ་མཉམ་འཛོམས་བྱས་ནས་ང་ཚོ་སྐད་རྒྱག་ཡ་འདི་དང་ང་རང་ཚོ་གཅིག་གཅིག་ལ་འཆམ་པོ་བྱེད་ཡ་དང་དེ་གལ་ཆེན་པོ་རེད་བསམ་གྱི་འདུག་ཨ་ནི་ད་རིང་འདྲ་བོ་ཆ་བཞག་ན་ད་ང་ཚོ་ད་རིང་གཅིག་པོ་མ་རེད། ཨ་ནི་སང་ཉིན་གནངས་ཉིན་ག་དུས་ཡིན་ན་ད་ཟླ་བ་5་6་ག་ཚོད་སྐད་རྒྱག་འོ་ན་རྒྱག་གི་ལབ་ཀྱི་འདུག་འདི་མཚམས་བཞག་བཞག་བར་དུ་ཨ་ནི་མི་མང་འདི་ཚོ་ཡིན་ན་བི་གང་ཡང་ཡང་ཤུགས་རྒྱག་རོགས་གྱིས། ཨ་ནི་ཚང་མ་གང་མང་མང་སླེབས་རོགས་གྱིས། ཨ་ནི་ང་ཚོ་གང་མང་པོ་ཡོད་ན་ཁོང་ཚོ་ཡིན་ན་ད་རིང་འདི་ལ་པུ་ལིས་ཀྱི་ཇིབ་གཅིག་མ་ཞིག་བཏང་མི་འདུག་སང་ཉིན་གནངས་ཉིན་10་15་བཏང་དགོས་ཐུག་ཡ་འདི་འདྲས་བཟོས་ཐུབ་ན་ང་ཚོ་ཡག་པོ་ཡོད་རེད་བསམ་གྱི་འདུག་ཚང་མ་ཤུགས་རྒྱག་རོགས་གྱིས། ཚང་མ་ཤུགས་རྒྱག་རོགས་གྱིས། ངས་འདི་ད་ག་རང་ང་ཚོ་གི་རེ་འདུན་ཡིན། ཨ་ནི་མི་ཚང་མ་གི་བསམ་ཚུལ་ད་ག་རང་རེད་ཤག་དེ་ལ་ཡོང་མཁན་ཚང་མ་གི་བོད་པ་མང་སུ་སླེབས་རོགས་བྱེད་ན་བསམ་གྱི་འདུག་ཚང་མ་གི་བསམ་ཚུལ་ད་ག་རང་རེད་ཤག་ཨ་ནི་ཚང་མ་ཤུགས་རྒྱག་རོགས་གྱིས་ལབ་ཡ། ཐུགས་རྗེ་ཆེ།